ག་རེ་གནང་གི་ཡོད། ཨ་ཅག་ཤོག་དང་། ཐུག་པ་བཟོས་ཡ། མི་ག་ཚོད་ཀྱི་ཁ་ལག་རེད། མི་ག་ཚོད་ཁ་ལག་རེད། མི་བདུན་བརྒྱད་འདི་དང་པོ་རེད། དང་མ་ལྟ་ཤ་དེ་མོ་ཤ་དེ་མོ་ཟེར་རོ། ཨོ། ད་དེ་ཐེ་ཏུ་པོ་ཐུག་པ་པོ་ཧ་ཡ་ཆེ་དེ་ལ་བཟོས་ཡ་པ། ཨ་ལེ་ཨ་ལེ། ཧ་ཡ་ཆེ་དེ་ལ་ཤ་དེ་དེ་ང་ལྟ་ཉིན་པོ་ཆེ། ཨ་ཧ། ད་དེ་ཁ་ལོ་བ་དེ། དམིགས་བསལ་གྱི་དེ་ཁ་ལོ་བ་དེ་ཚོགས་པ་དེ་ཚོ། ཨོ། ཀིམ་ཏ་པོ་དེ། ཨོ། ཁ་ལོ་བ་བགྲེས་པོ་དེ་ཚོ་དེ་ཁྱུག་གི་མོ་དེ་ཚོ། ཨ་ལེ། ཇ་ཆས་དེ་ཁྱི། ཨོ། དེ་ཤ་དེ་ཁྱི། ཨོ། མ་གཞི་ཁ་ལོ་བ་ཁྱེད་ཁ་ལག་བཟོས་སྟངས་དང་མོ་ཊ་བཏང་སྟངས་གཅིག་པ་རེད་ད། མོ་ཊ་བཏང་སྟངས་དཔེ་rock and roll ཟིག་རེད་ད། ན། ད་དེ་ཐོག་ལ་སྤྱི་བཏང་གི་ཁ་ལག་དཔེ་མ་བཟོ་གོ་ཡག་པོ་བཟོ་གོ་རེད་ཐོག་ལ། ཨ་ལེ་ཁོ་རང་ཞལ་ལག་བཟོ་གོ་རེད། ན། ཨོ་ཁ་ལག་ཧམ་ཙམ་བཟོ་གོ་རེད་ངས། ད་རིང་བཟོས་མ་རེད། ཚེས་བཟང་དུས་བཟང་། ཚེས་བཟང་ད་རིང་ཚེས་བཟང་དུས་བཟང་མ་རེད། ད་རིང་ཡང་ང་ལས་ཁོ་དེ་ལྭ་བ་གཞོན་པ་རེད་བ། ང་ལྭ་བ་རྒན་པ་རེད་བ། ཨ་ལེ་རྒན་ཤོས། ཨ་ལེ་རྒན་ཤོས་གོ་རིམ་བརྩི་གི། རྒན་ཤོས་གོ་རིམ། དེ་ལྭ་བ་དེ་མོ་ཊ་བཏང་མཁན་ནང་ན་ཁ་ལོ་ནང་ན་རྒན་ཤོས་ཁོ་ན་བཞུགས་པ་རེད་ད་རིང་། ང་ལོ་རྒན་པ་སོང་ཙང་ཡང་ཁོ་ཞིག་དགོས་རེད། ཨ་ལེ་ཨ་ནི་ཁྱེད་རང་ག་དུས་རེད་པ་རེད། ཁོ་མིང་ལ། ངའི་མིང་ལ་ཚེ་དོན་གྲུབ། ཚེ་དོན་གྲུབ་ལགས་ག་ནས། ང་ཨག་གླིང་ནས་རེད། ལགས། ཨག་གླིང་ནས། ག་ནས། ཨག་གླིང་། ཨག་གླིང་ལ། ཨ་ལེ་ཨ་ལེ་ཨ་ལེ་ཨོ་ཨོ་བོད་པའི་གི་གཞིས་ཆགས། ལགས། ཨ་ལེ་ད་ཚར་ཁྱེད་རང་ཁ་ལོ་བ་ར། ཁྱེད་རང་ཡང་rock and roll driver ཡིན་པས། ཨའི། སིང་ཡོར་ད་ཀུན་ཅུ་སུམ། ད་འོ་ཙམ་དེ་ནས་སྣང་བ་སྐྱིད་པོ་དེ་གོ་ད། ཁ་ལག་ར་བཟོས། གནམ་གཤིས་གྲང་མོ་ལ་ཐལ་འདུག་ལ། དེ་མ་ཟད་སྐྱིད་པོ་རེད། རེད། ཨོ་མི་ཚེ་ཟེར་དེ་མི་ཚེ་གཅིག་རོ། ད་སྐྱིད་པོ་སོ་སོ་མ་བཏང་ན་མི་གཞན་པ་ག་པར་བཏང་ཡོད། རེད་མ་རེད། རེད་རེད། ད་འོ་ཙམ་དེ་གོ་ད་ཞལ་ཐུག་བཟོས་རེད་མ་ཐལ་འདུག་རེད། ཐལ་འདུག་ཞིམ་པོ་ཞིག་བཟོས་རོ་མ། ད་འོ་ཙམ་སྡུག་བསྔལ་ཕལ་ཆེར་མི་10། ང་ཚོ་ཁ་ལོ་བ་གསུམ་ཡོད་རེད། སི་ཊཕ་གཉིས་ཡོད་རེད། 10་བྱས། ཨ་ནི་ཁོ་དམིགས་བསལ་གྱི་ད་ལྟ་མི་དགུ་ཡོད་ད་དེ་ལ། ཨ་ཅག་ང་གཉིས་ཨིན་ཝའིཊ་བྱས་ཡིན་པ། ཨ་ཅག་ང་གཉིས་ཨིན་ཝའིཊ་བྱས་ཡིན་པ་ག་ལ་ས། ཨ་ལེ། ཁྱེད་རང་ཚོ་ལ་སི་ཀིའུ་རི་ཊི་ངེས་དེ་སོར། དེ་ཡིན་སི་ཀིའུ་རི་ཊི་ངེས་དེ་སོར། ཨ་ལེ། ཨ་ལེ། ཨབ་ཀ་ནམ་ཅི། མན་ཇེས། མན་ཇེས། उत्तर प्रदेश से। और आपका नाम? अजय। अजय, अजय मंजेस। हाँ जी। आप भी यूपी से? एक यूपी से, एक ही जगह से। अच्छा जी, ओके। और आप कौन है? सॉरी। मैं मार्शल हूँ। मार्शल, आप कहाँ से हैं? मैं लेह से हूँ। हाँ जी? लेह से, लेह लद्दाख। लेह लद्दाख। आप भी ड्राइवर हैं? हाँ। अच्छा। ཨ་ལེ་ཁ་ལོ་བ། ओके, अभी तेंदू खाएगा आज? तेंदू? नहीं। आप लोग खिलाओगे तो हम तो ये बॉस, ये बिग बॉस ये है आज। अच्छा। बिग बॉस ये है। कहाँ से हो आप लोग? हम लोग तो ऊपर से आए। कहाँ से ऊपर से? ऊपर से नीचे। भगवान ने भेज दिया। हाय। བཀྲ་ཤིས་བདེ་ལེགས། ཨ་མ་ཨ་ལོང་སྙིང་རྗེ་ལ། ཨ་ལོང་འདི་ཡོར་ད། ཨ་ལོང་འདི་ཡོར་ད་ཡང་གཅིག་བསྟན་ད་ཀུ་ཅི། ཨ་ལོང་འདི་ཡོར་ད་སིང་ཡ། ངོ་ཚ་མིན་པ། ཧའི་བཀྲ་ཤིས་བདེ་ལེགས། ཧའི། བཀྲ་ཤིས་བདེ་ལེགས། ཧའི། བཀྲ་ཤིས་བདེ་ལེགས། ཨག་གླིང་ནས་ར། ཨ་མ་གི་དེ་ལ་ད་ད་རེས་ད་ཧི་རོ་ཅིག་རེ་ཅིག་ཅིག་རྐྱང་རྐྱང་རེད་ཤག་ཨ་མ། ཞལ་ལག་ཡག་པོ་ཟོས་ཨ་ལོ། ཨོ་ཁེ། ཨོ་ཁེ་བའི། ཨོ་ཁེ་བའི། ཡ་ཡུ་ནའོ་འགྲོ་ནའོ་འགྲོ་ཤོ་གེ་སི་དེ་རེད་ཤག་ཡི་ད་ཡི་ད་མ། ཨོ། མི་ཕྲན་བུ་ཕྲན་བུ་བྱས་ད། པེ་ཤ་ཀུ་ཀོ་ཡི་ད་ཡི་ད་ནའོ་འགྲོ་ལ། དེ། ཨ་ནི་ཁྱེད་ཚོ་ག་རེ་ག་དུས་ནས་ཁ་ལག་དེ་ལ་བཟོས་ཡོད་པས། ཁྱེད་འགྲོ་འགྲོ་བ་དང་། ཁྱེད་ཚོ་ཐུག་ན་ད་མཉམ་དུ་མཉམ་དུ་ཁ་ལག་བཟོས་བཞག་གོ་ར། མ་ཡོད་ན་ཚོ། ཨ་ལེ། ས་ཆ་ཁུག་ཀྱོག་གོ་ལེ་ས་ནས་ཐེ་ཐུག་ཞིབ་ཤོས། ཨ་ནི་ཆུ་ལོག་40་ཌིག་རི་ཆ་ན་ག་ཅེ། མ་ད། ས་གྲངས་40་ཆ་ན་ཆུ་ལོག་ལ། ཐན་དུ་ཐན་དུ་དོན། ཨ་ནི། ཡང་ཚད་སོ་ཚད། ཨ་ལེ། མ་ནས་ལས་ཁོ་རང་ཚད་ཁེ། སུ་པ་ཤེ་ད་ཨ་ལེ། ཤི་བ་དེ། ཨོ་རེད། ད་དེ་པེ་ཤ་ཁུ་ཆེ་ཆུང་མ་ཤེས་མ་རེད། ཨ་ལེ། ད། རེད། ཁ་ལག་བཟོས་ཚར་དུས་ད་ཡ། ད་པྲེ་ཤར་ཀུ་ཀར་དེ་ཡོད་རེད་ད་ཡང་གི་འདུག་ཨ་ཅང་། པྲེ་ཤར་ཀུ་ཀར་མི་ཚེ་ནང་འདི་མཐོང་མྱོང་མ་ད་ཟེར་ད་ཁོ། དང་པོ་མི་ལ་ལྟ་ལོ། ཁ་ལོ་བ་ཕ་གིའི་ཞུ་མཁན་གཉིས་ལ་ལྟ། ད་པྲེ་ཤར་ཀུ་ཀར་དེ་ལྟ་དང་། ཐབ་དེ་འདི་ཚོ་གང་རེད། ཐབ་དེ། མི་གཅིག་གཉིས་ཀྱི་རེད། པྲེ་ཤར་ཀུ་ཀར་ཆུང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 ་། ཁྱེའུ་ཁྲོད་དང་ངས་ག་ལས་ལག་པས། མི་ཆེན་པོ་གཉིས་མདུན་ལ་པྲེ་ཤར་ཀུ་ཀར་ཆུང་ཆུང་ཞིག་འདུག་ལེ། རྙིང་བ་རེད། ལི་ཊར་རྙིང་བ། དེ་གེ་སི་དེ་ལི་ཊར་ལྔ་བ་རེད། ཨ་ཅག་གེ་སི་ལྟ་དང་ནང་དུ་ལེ། དེ་སི་ལིན་ཌར་ལྟ་དང་། ཀི་ལོ་5་ག་ཅིག་ཨ་ལེ་ཏིས་སྐོར་གྱི་ར། སྐར་མ་ག་ཚོད་སྐོར་གྱི་རེད། ཨ་ལེ། ང་གཉིས་རུམ་ནང་ཏིས་སྐོར་ན་འགྲིག་རེད། གལ་ཏེ། ཁོ་ཚོ་དེ་ཡུ་པི་ནས་རེད་ཟེར་རེད་ཤག་ལོ། ང་ཡུ་ཨུ་ཏར་ཁན་ནས་ཡིན་ལོ། འོ་འདི་ག་ལ་ཌིས་ཀ་སི་ཆགས་དེ་རེད། ཨ་ལེ། རྒྱ་གར་གཞུང་གི་དམིགས་བསལ་གྱི་དོ་དེ་འདྲ་ཡོད་ད། ཁང་པ་ཀི་ར་ཡ་བཏང་ན། ཁང་པ་ཀི་ར་ཡ་བཏང་ན་ལོ་2-3་མང་ཐབས་ལ་ལོ་5། ལོ་10་ག་དུས་ནས་བཏང་གི་མ་རེད་དྲན་ཁོ། ལོ་10་བཏང་སོང་ན་རྒྱ་གར་གཞུང་གི་མི་དེ་ཁོ་ལ་ཐོབ་གོ་རེད་དེ། ཨ་ལེ། འོ་དེ་རེད་ད། ད་དེ་ཉང་ག་གཅིག་པུ་འདུག་ད། ཨ་ཁོ་དེ་ཁུ་ག་དེ་ཤ་པེ་ཤུ་ཁུ་དེ། དེའི་ཕྱིར་ར། ད་དེ་ཅིག་སེ་ཊིང་ལ་འགྱུར་བ་ཐེབས་འདུག་ཨ། हाँ, थोड़ा पीछे में रखो, ऐसे पीछे में रखो, तब पहले चलने दे। ठीक है। ད་ཤ་ད་ཆུ་བླུགས་ཤ་ཏོག་ཤ་ལུག་ཏིས་ཏེ། ཡ། लो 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 लो। कल अभी कल। अभी दिखा दिया मैंने। ये भी तार मोटा पड़ रहा है। हाँ। मोटा नहीं पड़ रहा है। मोटा नहीं पड़ रहा है। हाँ, ठीक है। अभी जरा ऊपर, ऊपर फेंक। ऊपर फेंक। ད་གཟབ་གཟབ་བྱེད་རོགས། अरे, पतले, पतले रखो ना ऊपर। ले। ऊपर फेंक, ऊपर फेंक। འགྲོ་ཤོད་ད་ད། संभल गया, बोल। चलो, थोड़ा पीछे, हाँ, ये। ཨ་ད་ཡོང་རེད། अभी तेल आ गया ना। ཨ་ད་སེ་ཊིང་ལ་འགྱུར་བ་འགྲོ་འདུག་ར། སི་ཊིང་ཨེ་རེན་ཇི་མེན་ཊི་བརྗེ་པོ་རྒྱག་ཤག་ང་ཚོ་ཕར་འགྲོ་ཚུར་སླེབས་དུས། ཨ་འདི་ག་ལ་ར་ཡ་སི་ཊོབ་སྤར་ཤག་ར། ཨ་ནི་གེ་སི་སི་ལིན་ཌར་ཆུང་ཆུང་དེ་རྐུབ་བཀྱག་ཆགས། ད་ད། चलो इसको, हाँ। ཨའི། གེ་སི་ག་ལ་ཁ་སིན་སིག་མེ། གེ་སི་ག་ལ། གེ་སི་དེ་ད་ག་ཞིག་ཁོ་དེ་ཐབ་ལ་བཟོ་གི་ཟེར། ཨ་ལེ་ཁོ་རང་གི་དེ་བ་རེད། དེ་ལ་གེ་སི་དེ་ཡོད། དེ་ལ་ཆུ་པོ་རོ། ད་སྐུ་མཁྱེན་ཁྱེད་རང་གེ་སི་སི་ལིན་ཌར་ཁྲིད་འདུག་ད། ཨ་ལེ། ད་ད་གིན་ཤ་བཙོས་རྒྱུ་དེ་རེད། ཡ་ད་དེ། ད་དེ་རེད་ད། ཨོ། མི་ཡག་པོ་བྱས་ཡག་ཤ་རེད། ཨོ་ད་མེད་ཤིས། अब मैं बात बोलूं, ये लफड़ा वाला बात मत बोलना ना। गैस में चढ़ाओ। गैस, इधर, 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 इधर। ये, अब इसको हटा दो। ये, ये तो बस हो, ये बड़ा वाला, ये तो बस हो। ཨ་མ། ཁ་སྐྱེ་བར་ཀུན་སྤྱོད་སེམས་དེ་འདྲ་ཆུང་ཆུང་ཞིག་པྲེ་ཤར་ཀུ་ཀར་ཆུང་ཆུང་བྱས་ར། ཨོ། ར། ད་དེ་ཤ་ཤ་ཤ་ར། ཡ་ཨོ་ཁེ། ཨོ་དེ་ཨོ་དེ་ཨོ་དེ། ཙི་མ་དེ། ད་དེ་ཤ་ཊེ་སི་ཊི་ག་དེ་ལ་ཝ། ཊེ་སི་ཊི་ག་དང་ནི་སོ། ཚ་འགྲིག་དེ་ཚ། ཨ་ལ་དེ་འཇམ་ཡོད། ཨ་ལེ། ཨ་འཇམ་ཡོད། ཨ་ལེ། ཨ་དེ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 ་ཤ་ཁོ་ཞུ། ཤ་ཡ་ཨོ་ཁེ། ད་འདི་མ་བྱན་ཆེན་མོ་རེད་ད། མ་བྱན་ཆེན་མོ། ཨེགས་པར་ཊི་རེད་དེ། ཨོ་ཧོ། གཟབ་གཟབ་གྱིས། और ये स्टफ क्यों चाहिए आपको अभी? स्टफ क्यों चाहिए? अभी खाना वहाँ पे पका रहा है ना, तो इसका क्या हुआ? पानी, अच्छा। ཞིག་མིན་ཏེ། མེ་ཚུར་ཤོག་དེ་བར་ན། ད་ཆུ་ལུད་རོགས། ཆུ་ལུད་རོགས། ད་དེ་ཡོད་དེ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 ་ཀིས་ད། ཤ་ཏོ་ཤ་ཏེ་སྟེ། དེ་ན་ཤ་ཏོ་ཀུ་སོ། ཝ་ལེ། ཅོ་ཤེས་མི་འདྲ་ཡ། དེ་དེ། ཅོ་ཤེས་རེད་ཡ་ཡ། ཅོ་ཤེས། ཨོ། अभी देखो, कितना बढ़िया टेस्ट है। མ་བྱན་ཆེན་མོ། ཐེ་ཏུག་बोलते ཐེ་ཏུག། ཨོ། པ་ཙི་ཚ་རེད། པ་ཙི་ཚ་རེད། ཨ་ལེ། ཨ་ལེ། ཨོ། པ་ཙི་ཚ་ཤི། ཨ་མ་འཇོན་པོ་ཞུ་ད། ཁ་ལོ་བ་རྣམ་པ་དཔེ་འཇོན་པོ་འདུག་ཨ། སང་ཉིན་ང་ཚོ་ཆུ་ཚོད་ག་ཚོད་བྲལ་རེད། གོལ་ཐིང་ར་ཡ་ཡ། ཨ་ཅག་སང་ཉིན་ཆུ་ཚོད་9་པ་ལ་ཐོན་ང་ཚོ། 9 o'clock. ད་དུ་ད་དངོས་གནས་སང་། ས་དེ་ཞིམ་མདོག་ཁ་པོ་ཆགས་འདུག་ད། ཨའི་ད་ཕར་ལུག་ཚུར་ལུག་རེད་ད་ཡ། ཤ། ཨོ་ད་ཁ་ལོ་བ་རྣམ་པ། འཐེན་ཐུག་ཅིག་པེན་གོང་ལེག་ནས་ཞི་ཐུག་ཅིག་ཞི་ཐུག་ཧ་ཡང་གཉིས་ཁོ་ར་འདུག་ད་ཧ་ཡང་གཅིག་དེ་རིང་དགོང་དག་མཆོད་ཅིག་གཅིག་སང་ཉིན། ཐུག་ལ་ཡོད་ན་ད་དཔེ་ཞིམ་པོ་ར། ཐུག་ལ་ལྷ་བ་ཤོག་ང་ཐུག་ལ་ལ་དགའ་བོ་ཞེ་པོ་ཅིག་ལས་བྱ། དེ། ལག་པ་ཡ་ཡི་མགྱོགས་པོར་ད། མོ་ཊ་བཏང་བའི་མོ་ཊ་བཏང་ཡ་ལས་ལྷག་ག་མགྱོགས་ག་ཡོད་ད་ད། ཨ་མ་སིང་རེ་ཀུན་ཅི་སུན་དེ། ཨའི་དེ་སི་ཊའིལ་ཨ་རྡ་རམ་ས་ལ་ཡོད་ད་ཡ། ཡ་རྡ་རམ་ས་ལ། ཨོ། ཨ་ཡོ། ཨོ། རེད། ཨའི་ད་ཡོད་ད་ཡ། ཡ་མགྱོགས་དང་། ད་དངོས་གནས་སུ་ཀླེ་མེན་ཊའུན་འདི་ཏིས་ཅིག་ཤུགས་རྒྱག་གི་འདུག་ད། རྡ་རམ་ས་ལ་ཏིས་ས་མ་བཏང་གི་འདུག་ད་ད། ཨ་ངས་ག་འདྲས་བྱེད་དགོས་ཟེར། ཨ་ཧི་དེ། ད་ཌའི་རེག་ཤན་ལྟ་གི་འདུག་ད། ཨ་མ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 ། མགྱོགས་ལ་མགྱོགས་མགྱོགས་ལ། འོ་ཙི་ལ། ད་འཐེན་ཐུག་ལ་ནན་འདྲི་བཟོས་བོར་ད། བོད་པ་བུད་མེད་ཚོ་གིས་ད་དེ་སྦྱང་དགོས་འདུག་དེ་འཐེན་ཐུག་བཟོས་ད། པེན་གོང་ལེག་ནས་སྦྱང་དགོས་འདུག་ལས་བྱ་འཐེན་ཐུག་བཟོས་ད། འོ་ནི་སུ་མི་འདུག་བཟོས་ད། ཨེ་ཨ་ཅག་ལག་པ་སི་ཊའིལ་ལྟ་དེ་ལག་པ་སི་ཊའིལ་ཡོད། ཨའི། ཨོ། རྩ་བ་ཉིད་ལུས་མ་ར། ཨོ་དབྱར་ཁ་ཡིན་ནའི་ཡིན་དགུན་ཁ་ཡིན་ནའི་ཡིན། འཐེན་ཐུག་ཁོ་རྩ་བ་ཉིད་ནས་ལུས་མ་ར་ད་ཟེར་ར། ཟླ་བ་གཉིས་གུང་སེང་ཡིན་ན་ཟླ་བ་གཉིས་གང་ཚོ་འཐེན་ཐུག་མཆོད་ཀྱི་རེད་ཟེར་ར། དེ་འདྲའི་དམིགས་བསལ་གྱི་ལྷག་མ་བཟོས་ནི། ཐེན་ཐུག་ལྷག་མ་ཡི། ཐུག་ལ་དེ་ཞོགས་ཀས་ཟ་གི་ཟ་ཡ་བཟོ་གོ་ར། ཧ་ན་ར། ད་ཚུར་ཕྱོགས་དེ་ཞེའུ་ཅིག་ཁྱོད་བསྡད་ཤག་ད་དེ། རླུང་ཞེའུ་ལངས་བསྡད་ཤག་ད་ང་ལ་པར་བླུག་མི་འདུག་ལ། ཆག་དེ་ཡོད་ད་ཡ། ཆ་པ་ཆ་བོ། ད་ཞིམ་པོ་ཡོད་དོ། སི་པན་ཡོད། སི་པན་པོ་ཟ་ང་ཡོད། ཨ་ནི། ཡོད་རེད། ཞིམ་པོ་དེ། འགྲིག་ཤག་ཨོ་ཁེ། ཨོ་ཁེ། ཡ་ད་དེ་ཁ་རྒྱབ་ཤོག་ཨོ་ཨེས་ཀ་དྲན་ག་ཚོན་ཁྲ་ཡ་ཡིན་ན་འདྲ་ཨ། ཨེགས་ཊ་ར་ཨོར་ཌི་ནེ་རི་རེད་ཤག་ཨོ་ཧ་དེ། ཨ་མ་ད་དེ་དོ་ये भाई बोलते हैं ये इसमें बिरयानी खाने के लिए। या मटन बिरयानी, चिकन बिरयानी, अदरवाइज, है ना? ཧོ། འདི་ང་ཡོང་ག་ཅ་ཡང་སྒོ་ཕྱེ་སྒོ་ཕྱེ་ལ་ཤུགས་ཏེ་སྐོར་ར། ཧུན་ལ་ད། ཡ། ཨོ་ཝའོ། དངོས་གནས་སམ། ཁ་ལོ་བ་དེ་ཚོ་ཡ་ཞེ་ཞི་ཏུ་ཉག་པ་ཟེར་ད་ཨ། ཨ་མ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 ། ཨོ་ཡ། པ་ཅིག་ཆེ། ཨ་ནི། བའོལ་ཡོད་ད་ཡ། བའོལ་ཡ་ཡིན་འདུག་འདི་ན་ལ་བི་རི་ཡ་ནི་ཟ་ཡ་ཞིག་ད། ཅི་ཀན་བི་རི་ཡ་ནི་དང་མ་ཊན་བི་རི་ཡ་ནི། ཨ་ཅག་ཁ་ལོ་བ་གི་ཐེན་ཐུག་ཞིམ་པོ་བཟོས་ཏེ། ཨོ། ཨ་མ་ཟ་སྟངས་སི་ཊའིལ་ཞིམ་པོ་དེ། འདི་འདི། ཁོ་རང་ཁོ། ཊེསི་ད་དང་པོ་ཉན། སི་པན་ག་འདྲ་འདུག་ཡག་པོ་དེ། དཔེ་ཡག་པོ། ཨོ་ཆེ་ཡག་པོ་དང་། ད་གནམ་གཤིས་གྲང་མོ་ལ་ཐེན་ཐུག་ཁུག་རྒྱུ་སོང་། དྲོད་ཡག་པོ་སོང་། རེད།